ད་ལོ་60་ཕྱིན་པའི་གཞུག་གུ་ང་ཨ་ནི་ལོ་76་ལ་ད་སླེབས་པའི་ཁ་ཐུག་དེ་ངས་ཆབ་སྲིད་ཀྱི་འགན་དབང་འདི་འོས་བསྡུ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཕར་རྩིས་ཕུལ་ཡག་ཅིག་བྱུང་བ་དེ་ང་ཞེ་དྲག་དགའ་པོ་ཞེ་པོ་བྱུང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡག་ཅིག་གི་ལོ་མང་པོའི་གོང་ནས་སོ་སོ་རེ་བ་ཡོད་བསྡད་པ་དེ་ད་ད་རེས་འགྲུབ་སོང་ཟེར་ནས་འདུག་སེ་ཞུ་རྒྱུ་བྱུང་། དེ་དུས་ངས་སྲིད་སྐྱོང་ཟེར་ཡག་ཚིག་དེ་བེད་སྤྱོད་བྱས་པ་ཡིན། ཡང་ཁ་ཐུག་དེ་གྲོས་ཚོགས་ནང་ལོགས་ནས་ཅིག་གོ་བསྡུར་བྱས་ནས་ཅིག་བློ་མཐུན་མ་མཐུན་བྱས་ནས་འདུག་སེ་བསྡད་པ་ད་བར་སྐབས་ཐག་གཅོད་བྱས་ཡག་དེ་སྲིད་སྐྱོང་ཟེར་ཡག་ད་མིང་དེ་བེད་སྤྱོད་བྱས་པ་རེད། ད་དེ་རིང་ཡིན་དུས་ཙང་ནས་གང་ལྟར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་འགན་འཁྱེར་བྱས། འགན་འཁྱེར་བའི་རྗེས་ལ་ཡ་བར་སྐབས་ད་ཅིག་འཛམ་བུ་གླིང་འདི་བ་གཙོ་བོ་རྒྱ་གར་གཞུང་མཚོན་པའི་ཨ་ནི་ཨ་མི་རི་ཀ་ཡུ་རོབ་གྲོས་ཚོགས་དང་དེ་འདྲས་ཀྱི་ད་རྒྱལ་ཁབ་འདྲ་མི་འདྲའི་ནང་ལ་ཡ་ཕྱིན་བྱས་ཅིག་འབྲེལ་བ་བྱས་དེ་ཞེ་དྲག་ཡག་པོ་ཡོང་གི། འབྲེལ་ལམ་ཟབ་པོ་ཞིག་ཡོང་གི། ཨ་མི་རི་ཀ་ལ་བསྡད་ནས་ཕ་གི་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཡ་མི་ཕ་གིའི་མི་ད་ག་ཚོད་རེད་མཁས་དབང་བྱས་ཅིག་འདུག་བསྡད་པ་རེད། ཡག་པོ་ཞིག་འདུག་གང་ལྟར་དོན་དག་དེ་དཔེ་ཞེ་དྲག་